ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོའི་གི་chapter་གསུམ་པ་India's Foreign Policy གི་topic་གཉིས་པ་Principles of Foreign Policy བྱེད་ཡིན་རོ། ཁ་སང་ང་ཚོའི་གི་chapter་དེ་གི་introduce་བྱེད་ཚར་བ་བྱས། chapter་དེ་གི་factors་བྱེད་ཚར་བ་བྱས་རོ། ད་ཡིན་ནའི་ང་ཚོའི་གི་དེ་རིང་Principles of Foreign Policy། Okay, in Principles of Foreign Policy ལབ་དེ་དང་པོ་ཉིད་ལ་མ་ཕྱི་གོང་ནས་ང་ཚོའི་གི་ག་རེ་ཧ་གོ་བ་བྱེད་དགོས་ལབ་ན། ད་རྒྱལ་ཁབ་ཅིག་གི་ནང་ལོགས་ལ་ཨ་ནི་main་ང་ཚོའི་གི་ད་leader་དབུ་ཁྲིད་མཁན་འདུག་དེ་ང་ཚོའི་གི་ད་རྒྱལ་ཁབ་གཞུང་ཁོ་རང་ཡིན་པས། དེ་གི་ད་དཔེར་ན་རྒྱ་གར་ནང་ལ་སྐད་བཤད་ན་དབུ་ཁྲིད་མཁན་འདུག་དེ་ད་གཞུང་གི་ཨ་ནི་representative་ར་མི་མང་གི་བསྐོས་བཞག་པའི་དེ་Prime Minister་ཆགས་ཀྱི་ཡོད་རེད་བ། ད་Prime Minister་གི་ཨ་ནི་field་གང་ས་ལ་གཟིགས་ཐུབ་ཀྱི་ཡོད་མ་རེད། བྱས་ཙང་ང་ཚོའི་གི་ག་ཅིག་ཡོད་རེད། department་ལོགས་ཀ་ལོགས་ཀ་ལ་head་ལོགས་ཀ་ལོགས་ཀ་བཞག་ཡོད་རེད་བ། འོ་དེ་འདྲའི་ནང་བཞིན་ད་ང་ཚོའི་གི་རྒྱ་གར་ནང་ལོགས་ལ་ཨ་ནི་ང་ཚོའི་གི་ministers་དཔེ་མང་པོ་ད་ཁོ་རང་ཚོ་སོ་སོ་གི་particular department་ཅིག་ཡོད་རེད། དེ་ལ་ཁོ་ཚོའི་གི་འགན་འཁྱེར་བསྡད་ཀྱི་ཡོད་རེད་བ། སོ་རྒྱ་གར་ནང་ལོགས་ལ་Prime Minister་ཨ་ནི་ཡོད་པའི་གི་འོག་ལ་ཨ་ནི་ministers་མང་པོ་དཔེ་ཡོད་རེད་བ། བྱས་ཙང་ད་foreign policy means ཁ་སང་ང་ཚོས་འགྲེལ་བཤད་བརྒྱབ་པ་ནང་བཞིན་ཕྱིའི་རྒྱལ་ཁབ་མཉམ་དུ་འབྲེལ་བ་བཞག་ཡ་གང་གི་ཤེས་ཀྱི་ཡོད་རེད་བ། སོ་ཕྱིའི་རྒྱལ་ཁབ་ཀྱི་འབྲེལ་བ་བཞག་ཡ་གི་policy་འདི་ང་ཚོས་གི་སུས་གི་ཨ་ནི་foreign་འདི་སུའི་འོག་ཚུད་ཀྱི་ཡོད་ལབ་ན་ཨ་ནི་foreign minister་འོག་ཚུད་ཀྱི་ཡོད། བྱས་ཙང་དེའི་སྐབས་ལ་རྒྱ་གར་གྱི་foreign minister་ད་རྒྱ་གར་རང་བཙན་རག་ཚར་བའི་རྗེས་ལ་ལབ་ཀྱི་ཡོད་རེད། ད་རྒྱ་གར་རང་བཙན་རག་ཚར་བ་ད་རྒྱ་གར་གྱི་first ཨ་ནི་foreign minister་དེ་སུ་ཆགས་བསྡད་ཡོད་ལབ་ན་ཨ་ནི་ཁོ་རང་ཆགས་བསྡད་ཡོད་རེད། ཁོ་རང་ཁྱེད་རང་ཚོས་ངོ་མཁྱེན་གྱི་ཡོད་རེད་བ། ཨ་ནི་Jawaharlal Nehru་རེད། ཁོ་རང་Prime Minister་རེད། ཁོ་རང་གིས་ཨ་ནི་མི་གཅིག་གི་གོ་གནས་post་གཉིས་འཇུས་བསྡད་ཡོད་རེད། ཁོ་རང་Prime Minister་རེད་རེད། At the same time ཁོ་རང་first foreign minister་རེད། ཁོ་རང་ལ་བྱས་ཙང་ང་ཚོས་ག་ལབ་ཡོད་ལབ་ན་chief architect, chief architect of India's foreign relation ལབ་ཡོད། So he played very important role in the policy, in making the policy, foreign policy of India. རྒྱ་གར་གྱི་ད་ཕྱིའི་རྒྱལ་ཁབ་མཉམ་དུ་འབྲེལ་བ་ག་འདྲས་བཞག་གི་ཡིན་པའི་འདི་འདྲའི་གི་policy་དེ་ལ་ཁོ་རང་གི་ཧང་སང་གི་influence ཤུགས་ཆེན་པོ་རེད། Because ཁོ་རང་ཨ་ནི་Prime Minister་རེད། འདི་སྐབས་ལ་Prime Minister་རེད་ཆགས་བསྡད་ར། ད་དེ་ནས་ད་བྱས་ཙང་ང་ཚོའི་གི་topic་གཉིས་པ་དེ་དེ་ནང་ལོགས་ལ་ད་Principles of Foreign Policy ལ་ང་ཚོའི་གི་main topic་གཅིག་Aims of Nehru's Foreign Policy དེ་ཧ་གོ་ཡ་གལ་ཆེན་པོ་རེད། གང་ཡིན་ཟེར་ན་ཁོ་རང་གི་ཨ་ནི་ང་ཚོའི་གི་རྒྱ་གར་གཅིག་ནང་ལོགས་ལ་leader་རྒྱལ་ཁབ་གཅིག་གི་ནང་ལོགས་ལ་leader་ག་འདྲས་འདུག་དེ་གི་རྒྱལ་ཁབ་དེ་གི་foreign policy་ག་འདྲས་adopt བྱེད་ཀྱི་རེད། དེ་ལ་ཧང་སང་གི་effect ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། བྱས་ཙང་ང་ཚོའི་གི་ཨ་ནི་དེའི་སྐབས་ཀྱི་ཨ་ནི་རྒྱ་གར་རང་བཙན་རག་ཚར་བའི་གི་སྐབས་ཀྱི་རྒྱ་གར་གྱི་ཨ་ནི་Prime Minister Nehru ཨ་ནི་ཁོ་རང་foreign minister ཡིན་དུས་ཙམ་པ་ཁོ་རང་གི་ཨ་ནི་དམིགས་ཡུལ་དང་ཁོ་རང་གི་ཨ་ནི་role་དེ་ཧང་སང་གི་ཨ་ནི་རྒྱ་གར་གྱི་ཨ་ནི་foreign policy ག་འདྲས་ཅིག་adopt བྱས་སྒང་ལ་ཧང་སང་གི་effect ཤུགས་ཆེན་པོ་བཟོ་གི་ཡོད། ད་འདི་ང་ཚོ་ཁ་སང་བྱས་ཚར་རེད་རོ། རྒྱ་གར་ནེ་རུ་གི་foreign policy ག་འདྲས་འདྲ་བོ་ཅིག་བཞག་ཡའི་དམིགས་ཡུལ་ཡོད་རེད་པས་ལབ་ན་maintenance of sovereignty, sovereignty maintain བྱས་རེད། དེ་ཁ་སང་ང་ཚོ་བྱས་ཚར་ཡིན་པ། ཨ་ནི་རྒྱ་གར་དེ་རང་བཙན་རག་ཚར་རེད་ཨིན་ཇིའི་འོག་ནས། བྱས་ཙང་ཀ་ཨ་ནི་རྒྱ་གར་དེ་རང་བཙན་རག་ཚར་ཟིན་དུས་ཙམ་པ་ལ་སྔོན་མ་ཨིན་ཇིའི་འོག་ལ་ཡོད་དུས་ཙམ་པ་ལ་ཁོ་རང་ལ་sovereignty ཡོད་མ་རེད། ཁོ་རང་ལ་internal as well as external decision ལེན་གྱི་དབང་ཆ་དེ་ཡོད་མ་རེད། ད་རང་བཙན་རག་ཚར་བ་ད་ཁོ་རང་འདི་ཤོར་ཡ་གི་འདོད་པ་མེད་ཙང་sovereignty དེ་maintain བྱས་རེད། ད་ག་ནང་བཞིན་ད་to protect territorial integrity རྒྱ་གར་ཁོ་རང་གི་ཨ་ནི་ད་border སྒང་ལ་སྐད་ཆ་བཤད་ན་ད་རོ། གང་ང་ཚོ་གི་ད་neighboring country རྒྱ་ནག་དང་པ་ཀི་སི་ཐན་དེ་འབྲེལ་བ་ནི་མཐུད་དེ་རེད། རྒྱ་གར་ནང་བཞིན་རྒྱ་གར་རང་བཙན་རག་ཚར་བ་དང་རྒྱ་གར་གི་ས་ཆ་མང་པོ་ཅིག་རྒྱ་གར་ཁོ་རང་བགོ་བཤའ་གཉིས་ལ་བརྒྱབ་རེད། ས་ཆ་མང་པོ་ཅིག་ད་ལྟའི་princely state གི་འོག་ལ་ཡོད། ཨ་ནི་རྒྱ་གར་ནང་ཚུད་ཡ་དཀའ་ལས་ཁག་པོ་ཆགས་ཡོད་རེད། འོ་དེ་འདྲའི་སོང་ཙང་ད་ཕྱིའི་རྒྱལ་ཁབ་མཉམ་དུ་འབྲེལ་བ་ག་འདྲས་བཞག་གི་ཡོད་ནི་རྒྱ་གར་ཁོ་རང་གི་ས་ཆ་དེ་མ་ཤོར་ཡ་དེ་དམིགས་ཡུལ་རེད་ཟེར་བ། ནེ་རུ་ཁོ་རང་གི་དམིགས་ཡུལ། ད་ག་ནང་བཞིན་to promote rapid economic development ཨ་ནི་རྒྱ་གར་ང་ཚོས་ཀྱི་སྔོན་ནས་ཞུས་པ་ནང་བཞིན་རྒྱ་གར་ཨ་ནི་ཧང་སང་གི་ཨ་ནི་poverty སྒང་ལ་ཧང་སང་མང་པོ་ཡོད་རེད་ཟེར་བ། རྒྱ་གར་ཁོ་རང་དཔལ་འབྱོར་སྒང་ལ་ཧང་སང་གནས་སྟངས་སྐྱོ་བོ་ཡོད་རེད། བྷི་ཊིཤ་གིས་རྒྱ་གར་བཞག་དུས་ཙམ་པ་resource གང་ས་exploit བྱས་ནས་འགྲོ་ཡོད་རེད་བ། བྱས་ཙང་ཀ་ནེ་རུ་ཁོ་རང་གི་དམིགས་ཡུལ་ག་ལབ་ན་གང་ལྟར་ཕྱིའི་རྒྱལ་ཁབ་འབྲེལ་བ་ག་འདྲས་བཞག་དགོས་ནི་དེ་གའི་གསུམ་འདི་ཨ་ནི་ཁོང་ཚོས་ཀྱི་དམིགས་ཡུལ་སྒང་ལ་གཞི་བཞག་བྱས་ཨ་ནི་foreign policy ཅིག་adopt བྱས་ར། ད་དེ་ཁ་སང་ང་ཚོས་ག་རེ་ཞུས་མེད་ན་aims of foreign policy བི་ཞུས་ཡིན་པ། India's foreign འདི་ང་ཚོས་ཀྱི་ཁ་སང་ཞུས་པ་ནང་བཞིན་ད་དེ་main དམིགས་ཡུལ་འདི་ནེ་རུ་ཁོ་རང་གི་ཡིན་ཙང་ད་ང་ཚོས་ཀྱི་ནེ་རུ་གི་བསམ་བློ་འདི་འདྲ་ཡིན་དུས་ཨ་ནི་རྒྱ་གར་ནེ་རུ being the very important leader རེད་བ། དེ་གིས་ཨ་ནི་རྒྱ་གར་གྱི་foreign policy ལ་effect བྱུང་རྗེས་རྒྱ་གར་ཁོ་རང་གི་ད་foreign policy དེ་དམིགས་ཡུལ་དེ་གས་འདུག་ཆགས་དེར། འདིའི་སྒང་ལ་ད་ད་དུང་ང་ཚོ་གཞན་པ་ཞུས་ཡིན་པ་peace promote བྱས་དང་good relation བཞག་ཡ་དང་ཨ་ནི་disputes མ་ཡོང་ཡ་དང་friendly relation ཉར་ཡ་དང་དེ་གས་ཚང་མ་ཆགས་བསྡད་ཀྱི་ཡོད་རེད། ད་ཡང་དམིགས་ཡུལ་ཡིན་ནའི་གཙོ་བོ་དེ་ད་འདི་གསུམ་ཆགས་བསྡད་ཡོད་རེད་བ། ད་དེ་ ནས་ང་ཚོ་གི་back to foreign policy གི་principles སྒང་ལ། ད་སྔོན་མ་syllabus དེ་ནང་ལ་ཡིན་ན་ར་ད་ར་ང་ཚོ་principles of Nehru's foreign policy ལབ་ཀྱི་རེད། གང་ཡིན་ཟེར་ན་ནེ་རུ་ཁོ་རང་ལབ་ཀྱི་ཡོད་ནས་གང་ལྟར་རྒྱལ་ཁབ་ཅིག་སྒང་ལ་བཤད་ཀྱི་ཡོད་དུས་ནེ་རུ་དེའི་སྐབས་ཀྱི་important leader ཡིན་དུས་ནེ་རུ་གི་ཨ་ནི་དམིགས་ཡུལ་ག་རེ་རེད་འདུག་ནེ་རུ་གི་ཁོ་རང་གི་ག་རེ་base བྱ་ཡ་གི་foundation ག་རེ་ཅིག་བཏིང་འདུག་འོ་དེ་ད་གང་ལྟར་རྒྱ་གར་ག་ཅིག་དེ་ཆགས་བསྡད་ཡོད་རེད། བྱས་ཙང་ག་ད་ར་འདི་རེད། ཡིན་ནའི་ད་ལྟའི་གི་syllabus ནང་ལོགས་ལ་ང་ཚོའི་གི་content ནང་ལོགས་ལ་ནེ་རུ་དེ་བསུབ་ཤག Principles of Foreign Policy བྱས་ས། བྱས་ཙང་ངས་syllabus དེ་གསར་པ་ཞིག་བཟུང་Principles of Foreign Policy བྱས། ཡིན་ནའི་གཅིག་པ་གཅིག་རྐྱང་རེད་ར། ཁྱེད་རང་ཚོ་ཡིག་ཚད་ནང་ལོགས་ལ་Principles of Nehru's Foreign Policy ལབ་ནའི་རེད། Principles of Foreign Policy ལབ་ནའི་རེད། གཅིག་པ་གཅིག་རྐྱང་རེད། ངས་ནི་ཞུས་པ་ནང་བཞིན། ལི་ཌར་གཅིག་གིས་ཨ་ནི་རྒྱལ་ཁབ་གཅིག་གི་foreign policy adopt བྱེད་ཡ་སྒང་ལ་ཧང་སང་གི་effect ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ར། So principles of foreign policy ལབ་ན་ད་base ག་རེ་སྒང་ལ་ར། base ག་རེ་སྒང་ལ་རྒྱ་གར་གྱི་foreign policy འདི་adopt བྱེད་ཡོད་ལབ་ན་ཨ་ནི་ད་དེའུ་རུ་རེད། ད་topic ཚང་མ་ཕར་ཚུར་connected རེད། ད་maintenance of sovereignty རྒྱ་གར་གྱི་foreign policy འདི་base ག་རེ་སྒང་ལ་བཞག་ལབ་ན་ཨ་ནི་sovereignty མ་ཤོར་རེ་ཅིག་དེ་འདྲའི་ཅིག་base སྒང་ལ་ཨ་ནི་བཞག་བྱས་ཨ་ནི་foreign policy adopt བྱས་ཡོད་རེད། ད་འདི་འགྲེལ་བཤད་ཞེ་དྲག་detail སྒང་ལ་འགྲོ་མི་དགོས་པ་བྱས་འདི་ངས་ནི་ཞུས་ཚར་རོ། ད་ནི་ཤི་promotion of world peace། ད་རྒྱ་གར་རང་བཙན་རག་ཚར་བའི་སྐབས་ལ་ཁྱེད་ཚོ་ལ་ཞུས་སོ། རང་བཙན་རག་ཚར་བའི་སྐབས་ལ་འཛམ་བུ་གླིང་ནང་ལོགས་ལ་ཨ་ནི་ག་རེ་འགྲོ་བསྡད་ལབ་ན་Cold War འགྲོ་བསྡད་ཡོད་རེད། བྱས་ཙང་ཀ་འཛམ་བུ་གླིང་ནང་ལོགས་ལ་Cold War འགྲོ་བསྡད་དུས་ཙམ་པ་ལ་ཨ་ནི་རྒྱ་གར་ཁོ་རང་སྔོན་མ་ཨ་ནི་རང་བཙན་མ་རག་གོང་ལ་ཨ་ནི་འདིའི་འོག་ལ་དབྱིན་ཇིའི་འོག་ལ་མྱངས་ཡོད་རེད། དེ་ནས་partition སྐབས་སུ་མྱངས་ཡོད་རེད། བྱས་ཙང་ཀ་resource སྒང་ལ་སྐྱོ་བོ་ཡོད་དུས་ཨ་ནི་རྒྱ་གར་ཁོ་རང་ཨ་ནི་དམག་སྒང་ལ་ཨ་ནི་effort བྱེད་ཐུབ་ཡ་ཁོ་རང་ཡོད་མ་རེད། ཨ་ནི་རང་བཙན་རག་ཚར་བ་དང་Cold War སྐབས་སུ་འཛམ་གླིང་གང་ཚ་གཉིས་ལ་bloc གཉིས་ལ་divide བྱེད་དུས་རྒྱ་གར་གྱི་bloc གཅིག་ནང་ལ་འཛུལ་བ་ཆ་བཞག་ན་ཡང་དམག་ནང་ལ་དམག་ཡོང་སྲིད་རེད། ད་གང་ལྟར་Cold War ནང་ལོགས་ལ་དམག་ཆེན་པོ་མ་ཡིན་ནའི་དམག་ཆུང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 ་མང་པོ་བྱུང་ཡོད་རེད་བ། དེ་འདྲའི་དམག་འདྲ་བོ་བྱུང་ན་རྒྱ་གར་ཁོ་རང་effort བྱེད་ཐུབ་ཡོད་མ་རེད། བྱས་ཙང་ཀ་རྒྱ་གར་གྱི་policy ག་རེ་adopt བྱས་ལབ་ན་world peace promote བྱེད་ཡ། ཨ་ནི་འདིའི་ཆེད་དུ་རྒྱ་གར་གྱིས་ཨ་ནི་དེའི་སྐབས་ལ་UNP ཨ་ནི་བཟོས་ཚར་ཟིན་པ་1945ལ། བྱས་ཙང་ཀ་རྒྱ་གར་གྱིས་UN ལ་ཨ་ནི་support བཏོན་པ། support བཏོན་ཡ་དེ་ང་ཚོས་ཤུགས་ཆེན་པོ་ག་ནས་ཧ་གོ་ལབ་ན་UN གྱི་ནང་ལོགས་ལ་ཡོད་པའི་གི་constitution མང་པོ་ཅིག་རྒྱ་གར་གྱི་Directive Principle of State Policy ལ་reflect བྱེད་ཀྱི་རེད། ངས་ཁ་སང་ཞུས་སོ་བ་བྱས་ཡོད་རེད། དཔེར་ན་international disputes མེད་པ་བཟོ་ཡ། peace promote བྱེད་ཡ། འོ་དེ་གས་རེད་ར། ཨ་ནི་ད་ག་ནང་བཞིན་ང་ཚོས་ཀྱི་ད་non-alignment རྒྱ་གར་གྱི་གཅིག་ཨ་ནི་foreign policy དེ་ཨ་ནི་base ག་རེ་སྒང་ལ་བཞག་ལབ་ན་non-alignment། ད་non-alignment བྱས་ད་དེ་ཡང་ན་ང་ཚོ་detail དེ་དེའི་འོག་འགྲོ་ཡ་བྱེད་ར། ཨ་ནི་last topic དེ་Afro-Asian unity དེ་ང་ཚོ་ད་ལྟ་detail དེ་ད་ལྟ་དེ་slide འདི་གི་རྗེས་ལ་འགྲོ་ཡ་བྱེད་ར། ད་འདི་སྒང་གསུམ་འདི་ང་ཚོས་ཀྱི་སྔོན་ནས་ཞུས་ཚར་བ་ནང་བཞིན་འདི་དག་ཚང་མ་connected རེད། ད་ད་ལྟ་ང་ཚོས་ཀྱི་གཙོ་བོ་non-alignment སྒང་བྱེད་ཀྱི་ཡིན་ད་ར། Non-alignment། Non-alignment དེ་ལབ་ཀྱི་རེད། ཡང་ཁྱེད་ཚོ་ལ་short form abbreviation སྒང་ལ་བཤད་ན་NAM ནང་མེད་ལབ་ཀྱི་རེད། So ང་ཚོ་གི་སྔོན་ནས་ཁྱེད་ཚོ་སྔོན་མ་ཁ་ཚ་ཁ་introduction introduce chapter འདི་introduce བྱེད་དུས་ཙམ་པ་ལ་ངས་ཁྱེད་ཚོ་ལ་ཞུས་པ་ནང་བཞིན་རེད་བ། རྒྱལ་ཁབ་སུ་འདྲ་ཅིག་ཡིན་ནའི་རྒྱལ་ཁབ་ཅིག་གིས་སོ་སོ་གི་foreign policy ཅིག་ག་འདྲས་adopt བྱེད་ལབ་ན་རྒྱལ་ཁབ་སོ་སོ་གི་national interest ལ་ལྟ་ནས་adopt བྱེད་ཀྱི་ཡོད་རེད། སོ་སོ་ལ་ག་རེ་ཁེ་ཕན་རག་ས་རེད། འོ་འདི་འདྲས་ཅིག་གཞི་སྒང་ལ་བཞག་བྱས་ཨ་ནི་ཁོས་ཀྱི་foreign policy ཕྱིའི་རྒྱལ་ཁབ་མཉམ་དུ་འབྲེལ་བ་བཞག་ཡ་འདི་སྒང་ལ་ཨ་ནི་effect བྱེད་ཀྱི་ཡོད་རེད་ཟེར་བ། ད་འདི་ང་ཚོས་ཀྱི་བཤད་ན་ད་དཔེར་ན་རྒྱ་གར་འདྲ་བོ་ཅིག་ན་རང་བཙན་རག་རོ་བ། རྒྱ་གར་རང་བཙན་རག་དུས་ཙམ་པ་ལ་ཁ་སང་ངས་ནི་ཞུས་པ་ནང་བཞིན་ག་རེ་འགྲོ་བསྡད་ཡོད་ལབ་ན་འཛམ་བུ་གླིང་ནང་ལོགས་ལ་Cold War འགྲོ་བསྡད་ཡོད་རེད། ད་Cold War དེ་ངས་ཞུ་detail ཁྱེད་རང་ཚོ་ལ་ཞུ་མི་དགོས་པ་བྱས། གང་ཡིན་ཟེར་ན་འདི་ཀློག་དེབ་དང་པོ་གི་chapter དང་པོ་ནང་ཡོད་པ་རེད། འདི་ཁྱེད་རང་ཚོ་ད་རྒན་ལགས་མང་ཆེ་ཅིག་སློབ་གྲྭ་ཚང་མ་རུ་ཁྲིད་ཚར་ཡིན་གྱི་རེད། So Cold War དེ་ཨ་ནི་1945ནས་1991ལ་འདི་བར་དུ་བྱུང་རེད་བ། So Cold War་1945ལ་བྱུང་ཡོད་རེད། དེ་བྱུང་བའི་གི་བར་དེ་ལ་1947ལ་རྒྱ་གར་རང་བཙན་རག་རེད། རྒྱ་གར་རང་བཙན་རག་དུས་ཙམ་པ་ལ་ག་འདྲས་རེད་ལབ་ན་རེད་བ། Cold War བྱུང་དུས་ཨ་ནི་འཛམ་གླིང་གང་ཟག་ད་མིང་either USSR ཡང་ན་མིན་ན་USA ཁོ་གཉིས་bloc ནང་ལོགས་ལ་ཕྱོགས་གཅིག་ནས་བསྡད་ཀྱི་ཡོད་རེད། Alliance bloc. Cold War is all about competition རོ། Ideological differences, psychological war རོ། བྱས་ཙང་bloc གཉིས་སྒང་ལ་divide བྱས་ཡོད་དུས་ཙམ་པ་ལ་ཨ་ནི་འཛམ་བུ་གླིང་ནང་ལོགས་ནས་ད་རྒྱལ་ཁབ་མང་ཆེ་ཅིག་ཡང་ན་མིན་ན་ཕྱོགས་ཞེན་དེ་ཨ་རི་གི་ཕྱོགས་ཞེན་བྱེད་ཀྱི་ཡོད་རེད། ཡང་ན་མིན་ན་སོ་བེད་ཀྱི་ཕྱོགས་ཞེན་བྱེད་ཀྱི་ཡོད། ད་རྒྱ་གར་རང་བཙན་རག་ཚར་དུས་ཙམ་པ་ལ་རྒྱ་གར་གྱིས་ཕྱིའི་རྒྱལ་ཁབ་གཞན་པ་ནང་བཞིན་ར་དེ་འདྲའི་ཕྱོགས་ཞེན་བྱེད་ཀྱི་ཡོད་ན། ཨ་ནི་རྒྱ་གར་ཁོ་རང་ཡང་ངས་ཞུས་པ་ནང་བཞིན་ Sovereignty བརླག་ཡས་ཀྱི་ཅན་སི་ཡོད་རེད། Sovereignty རག་ཚར་རེད་དེ་ཡང་རང་འཇགས་Sovereignty བརླག་ཡས་ཀྱི་ཅན་སི་ཡོད་རེད། གང་ཡིན་ཟེར་ན་ཕྱིའི་རྒྱལ་ཁབ་ཀྱིས་ཡང་ཁོ་རང་གུ་རུབ་ཅིག་ནང་འཛུལ་ན་སྟོབས་ཤུགས་ཆེ་དེ་གི་ཇུས་གཏོགས་བྱེད་འགོ་འཛུགས་རེད་བ། Internal matter ལ། ད་ག་ནང་བཞིན་རི་སོར་སི་སྒང་ལ་རྒྱ་གར་ཧང་སང་སྐྱོ་བོ་ཡོད་རེད། ཡང་བི་ལོག་གཉིས་ནས་གཅིག་ནང་འཛུལ་ན་ཁོ་རང་ཚོ་གི་རི་སོར་སི་གང་ཚ་ཁོ་ཚོས་བེད་སྤྱོད་བཏང་སྲིད་རེད་བ། ཡང་ད་ག་ནང་བཞིན་ད་རོ། ཨ་ནི་ག་རེ་ག་ལ་ཅན་སི་ཡོད་རེད་ལབ་ན། ཨ་ནི་ང་ཚོས་ཀྱི་གཉིས་ནས་ཞུས་པ་ནང་བཞིན་ད་རོ། ད་དམག་བྱུང་བ། གལ་སྲིད་དམག་བྱུང་ན། ད་thankfully ར་logic of deterrence དོན་དག་ལ་དམག་བྱུང་ཡོད་མ་རེད་དེ། ཡིན་ནའི་གལ་སྲིད་དམག་བྱུང་ན་ཧ་གོ་ཡོད་མ་རེད། Cold War དེ་ག་དུས་ཨ་ནི་Third World War ལ་ཨ་ནི་ཆགས་རོགས་ཡོད་མེད། བྱས་ཙང་དམག་བྱུང་བ་ཡིན་ན་ཨ་ནི་ཡང་རྒྱ་གར་དེ་ཨེ་ཕོར་ཌི་བྱེད་ཐུབ་ཡ་ཁོ་ར་ཡོད་མ་རེད། གཉིས་ནི་ཁོ་ར་ཧང་སང་ཌི་སི་ཊྲག་ཤན་བེད་ཁོ་ར་ཡ་པར་ཊི་ཤན་སྐབས་སུ་ཌི་སི་ཊྲག་ཤན་ཆགས་ཡོད་རེད། ད་འདི་ཨིན་ཇི་གི་ཡ་སྔོན་མ་བྷི་རི་ཊིཤ་གི་མངའ་འོག་དེ་དུས་རི་སོར་སི་མང་པོ་ཅིག་ཨེགས་པི་ལོ་ཡིཊ་བྱས་ཡོད་རེད། ཡང་མགོ་ནས་དམག་ཅིག་བྱུང་ན་རྒྱ་གར་རི་སོར་སི་གང་ཚ་བརླག་འགྲོ་དུས་དེ་ཨེ་ཕོར་ཌི་བྱེད་ཐུབ་ཡ་ཁོ་ར་མེད་ཙང་། ཨ་ནི་རྒྱ་གར་གྱིས་ག་རེ་ཨེ་ཌོབ་བྱས་རེད་ལབ་ན། བི་ལོག་ཨ་རིའི་བི་ལོག་ནང་ལོགས་ལ་འཛུལ་གྱི་མེད། སོ་བི་ཡེཊ་བི་ལོག་ནང་ལོགས་ལ་འཛུལ་གྱི་མེད། ཨ་ནི་non-alignment ལབ་པོ་ལི་སི་འདི་ཨེ་ཌོབ་བྱེད་ཀྱི་ཡིན། སོ་ཁོ་གཉིས་གཉིས་ཆ་ལ་ཆོག་ཤེས་བྱེད་ཀྱི་མེད། ཁོ་གཉིས་ཆ་ལ་ཨ་གེན་སི་བྱེད་ཀྱི་མེད། དབྱིན་སྐད་ཐོག་ལ་ཞུས་ན་ཨ་ནི་non-alignment is a policy. It is a policy in which the state consider themselves not formally aligned with or against any major power bloc. Now, major power bloc at that time is USSR and USA. ཁོ་གཉིས་ཀྱི་བི་ལོག་གཉིས་ནང་ལོགས་ལ་ཨ་ནི་ཨ་ལའིན་ནི་བྱེད་ཀྱི་མེད། ཨ་གེན་སི་བྱེད་ཀྱི་མེད། འདི་པོ་ལི་སི་འདི་ཨེ་ཌོབ་བྱེད། ཁོ་རང་ནེ་ཤ་ནལ་ཨིན་ཊ་རེསི་ལ་ལྟ་ནི་རེད་ད། གང་ཡིན་ཟེར་ན་འདི་བྱས་ན་ཨ་ནི་ཁོ་རི་སོར་སི་གི་ཤོར་གྱི་མ་རེད། ཁོ་ཨ་ནི་རྒྱ་གར་ཁོ་རང་གི་སོ་ཝ་རིན་ཊི་ཤོར་གྱི་མ་རེད་བ། འོན་ཏེ་ད་བྱས་རྒྱ་གར་གྱི་non-alignment འདི་པོ་ལི་སི་ཨེ་ཌོབ་བྱེད། ཡིན་ནའི་འདི་ལ་ཡང་ཁི་རི་ཊི་སའིཛ་ཤུགས་ཆེན་པོ་ཞིག་བྱེད་ཀྱི་ཡོད་རེད། Non-alignment policy ཨེ་ཌོབ་བྱེད་འདི་སྒང་ལ་མ་འགྲིག་འགྲོ་སྒང་ལ་ད་གང་ལྟར་པོ་ལི་སི་ག་རེ་ཅིག་ཨེ་ཌོབ་བྱེད་ཀྱི་ཡོད་ནའི་པོ་རོ་སི་དང་ཀོན་སི་ད་ཡོད་པ་རེད་བ། འདི་ལ་ཁི་རི་ཊི་སའིཛ་བྱེད་ཡོད་རེད། ཁི་རི་ཊི་སའིཛ་བྱེད་རྒྱུ་འདི་ང་ཚོ་གི་ཁི་རི་ཊི་སི་ཛམ་འདི་ད་ལྟ་འདི་གི་རྗེས་ལ་བྱེད་བྱེད་རེད་བ། ནམ་ཁོ་རང་གི་རྗེས་ལ། ད་དེ་ནས་ང་ཚོ་ད་ཅི་Principles of Foreign Policy གི་last topic, that is Afro-Asian Unity སྒང་བྱེད་བྱེད་ར། Afro-Asian Unity ལབ་ན་ག་རེ་ལབ་ཀྱི་ཡོད་ལབ་ན། ཨ་ནི་འདི་ཨ་ཧྥེ་རི་ཀ་རེད། ཨ་ཧྥེ་རི་ཀ་ཀོན་ཊི་ནེན་ཊི་རེད། འདི་ཨེ་ཤི་ཡ་གི་ཀོན་ཊི་ནེན་ཊི་རེད། བྱས་ཙང་ཀ་Afro-Asian Unity ལབ་དུས་ཙམ་པ་ལ་ཨ་ཧྥེ་རི་ཀ་དང་ཨེ་ཤི་ཡ་གི་ཨ་ནི་ཁོ་རང་ཚོ་བར་ལ་རྡོག་རྩ་གཅིག་སྒྲིལ་ལས་ཡུ་ནི་ཊི་ལས་ཡ་ལབ་ཀྱི་ཡོད། འདི་ལ་རྒྱ་གར་གྱི་ཧང་སང་རོལ་ཨ་ནི་ཨིམ་པོར་ཊེན་ཊི་རོལ་ཅིག་པི་ལེ་བྱས་ཡོད་རེད། གང་ཡིན་ཟེར་ན་ད་ང་ཚོ་རྒྱ་གར་ག་རེ་བྱས་ལབ་ཀྱི་ཡོད་ལབ་ན། རྒྱ་གར་དེ་ཨེ་ཤི་ཡ་གི་ནང་ལ་ཚུད་ཡོད་རེད་བ། ཨ་ནི་ཨེ་ཤི་ཡ་ནང་ཚུད་དུས་ཙམ་པ་ལ་ཨེ་ཤི་ཡ་ནང་ལོགས་ལ་ག་རེ་བྱུང་གི་ཡོད་ན་ཡང་འདི་གིས་རྒྱ་གར་ལ་ཨ་ནི་ཧང་སང་གི་ཨེ་ཕེག་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད་ད། བྱས་ཙང་ཀ་ད་ང་ཚོ་ཡི་འདི་ནང་ལ་ཨེ་ཤི་ཡ་ཡིན་ཡང་ཨེ་ཤི་ཡ་ག་རེ་རེད་དེ། ཡིན་འདི་ནང་ལོགས་ལ་རྒྱ་གར་གྱི་ཨ་ནི་ཨིམ་པོར་ཊེན་ཊི་རོལ་ཅིག་པི་ལེ་བྱེད་དུས་ཨ་ནི་ངེད་ཀྱིས་འདི་ནང་ལ་ཡང་ཡང་སེ་ཡང་སེ་རྒྱ་གར་ཨ་ནི་ཁྱེད་རང་ཚོ་ལ་ཞུས་སྲིད་ཀྱི་རེད་ད། བྱས་ཙང་ཀ་ད་Afro-Asian Unity འདི་ཨ་ནི་ཡུ་ནའིཊ་བྱེད་ཡ་ལ་རྒྱ་གར་གྱིས་ཧང་སང་ཨིམ་པོར་ཊེན་ཊི་རོལ་པི་ལེ་བྱས་ཡོད་རེད། གང་ཡིན་ཟེར་ན་ཁྱེད་རང་ཚོ་མཁྱེན་གྱི་ཡོད་རེད་ར། ཨ་ཧྥེ་རི་ཀ་དང་ཨེ་ཤི་ཡ་ནང་ལོགས་ལ་ཨ་ནི་སི་ཊྲ་གལ་མང་པོ་ཞེ་པོ་ཅིག་ཀོ་མོན་སི་ཊྲ་གལ་རེད། དཔེ་ཆ་བཞག་ན་ཁོ་རང་གཉིས་ཆ་ག་རེ་ལབ་ན་ར། ཨ་ནི་colonialism, that is ད་ཁོ་རང་གཉིས་ཆ་སྔོན་མ་དབྱིན་ཇིའི་འོག་ལ་ཨ་ནི་མང་པོ་ཞེ་པོ་ཅིག་ཀོན་ཊི་ནེན་ཊི་གཉིས་ཆ་ནང་ལོགས་ནས་མང་ཆེ་ཆེ་སྔོན་མ་ཨ་ནི་བྷི་རི་ཊིཤ་གིས་ཨ་ནི་ཨིན་ཝེཌ་བྱས་ཚར་རྒྱུ་རྐྱང་རེད་ར། ད་ད་ག་ནང་བཞིན་རེད་ར། ཨ་ནི་མང་ཆེ་ཆེ་ག་ལབ་ན་newly independent countries རེད། ཨ་ནི་རང་བཙན་རག་ཚར་རེད། ད་ག་ནང་བཞིན་ཨི་ཀོ་ནོ་མི་ཀ་ལི་ཁོ་རང་གཉིས་ཆ་ག་ལབ་ན་ཧང་སང་གི་ཝིག་རེད། ཨི་ཀོ་ནོ་མི་ཀ་ལི་ཝིག་བྱས་ཨ་ནི་third world countries རེད་མང་ཆེ་ཆེ་ར། ད་that means ག་ལབ་ན་ཁོང་ཚོ་རང་བཙན་རག་ཚར་ཟིན་དུས་ཙམ་པ་ལ་དཔལ་འབྱོར་ཡར་རྒྱས་བཏང་ག་ལ་གཞི་ནས་སི་ཊེབ་ད། གཞི་ནས་སི་ཊེབ་གོམ་པ་རྒྱག་པ་རེད་ར། ད་ག་ནང་བཞིན་རེད་ད་ར། ནི་ཁོ་རང་གཉིས་བར་ལ་ཌི་སི་ཀི་རི་མི་ནེ་ཤན་ག་ལ་ཧང་སང་གི་སི་ཊྲ་གལ་དེ་ཀོ་མོན་རེད། རེ་ཤལ་ཌི་སི་ཀི་རི་མི་ནེ་ཤན། ཨ་ནི་དེ་ལ་ད་དཔེ་ཆ་བཞག་ན་ཨ་ཧྥེ་རི་ཀ་ག་ལ་སྐད་བཤད་ན་ཁྱེད་རང་འཛིན་གྲྭ་9པ་10པ་ནང་ཕྱིན་ཡོད་ར། ཨེ་པར་ཐའེ་ཌི། ཨེ་པར་ཐའེ་ཌི་ལབ་ཡ་དེ་ང་ཚོ་གི་ཌི་སི་ཀི་རི་མི་ནེ་ཤན་ཧང་སང་གི་མི་རིགས་དཀར་པོ་ནག་པོ་བར་ལ། ད་ད་ལྟ་ནིའུ་སི་ནང་གཟིགས་ཀྱི་ཡོད་ན་ད་ལྟ་ཡིན་ནའི་ཡོད། ཨ་རི་ལ་ཨ་རི་དང་དེ་བ་ལ་ཨ་ནི་འདི་འགྲོ་བསྡད་འདུག་ཨ། ག་རེ་ཟ། རེ་ཤལ་ཌི་སི་ཀི་རི་མི་ནེ་ཤན་འགྲོ་གི་འདུག་ཨ། ད་འདི་སྔོན་མ་ནས་པོ་རོབ་ལེམ་རེད། བྱས་ཙང་ད་ཨ་ཧྥེ་རི་ཀ་ནང་ལོགས་ལ་ཨ་ནི་སྔོན་མ་རེ་ཤལ་ཌི་སི་ཀི་རི་མི་ནེ་ཤན་ཨེ་པར་ཐའེ་ཌི་ལབ་ཅིག་བྱེད་ཀྱི་ཡོད། ད་ནེལ་སན་མན་ཌེ་ལ་སྐབས་སུ་ར་བྱེད་ཀྱི་ཡོད་ཙང་དེ་ལ་ཨ་ནི་ཡང་རྒྱ་གར་གྱི་ཤུགས་ཆེན་པོ་ཤུགས་སབ་པོ་བྱེད་རེད་ར། ཨ་ནི་གང་ཡིན་ཟེར་ན་རྒྱ་གར་ཁོ་རང་སྔོན་མ་ཨ་ནི་རེ་སིསི་སྒང་ལ་དབྱིན་ཇིའི་འོག་ལ་ཡོད་དུས་ཙམ་པ་ལ་རེ་སིསི་སྒང་ལ་ཧང་སང་ཌི་སི་ཀི་རི་མི་ནེ་ཊི་བྱེད་ཡོད་རེད། ད་དེ་ཁྱེད་རང་ཚོ་མཁྱེན་གྱི་རེད་བ། ཧིས་ཊོ་རི་ནང་ལོགས་ལ་སྦྱངས་ཡོད་རེད་བ། ད་ག་ནང་བཞིན་ད་དེ་གའི་འདུག་ས་ཆ་ཁོ་རང་ཚོ་གི་བར་ལ་མང་ཆེ་ཆེ་པོ་རོབ་ལེམ་ག་ལབ་ན་ཀོ་མོན་རེད། དཔལ་འབྱོར་ཐོག་ནས་རེད། ཨ་ནི་ད་ག་ནང་བཞིན་ཀོ་ལོ་ནི་ཁོ་རང་གཉིས་ཆ་ཀོ་ལོ་ནི་རེད། ཁོ་རང་ཚོ་བར་ལ་ཌི་སི་ཀི་རི་མི་ནེ་ཤན་ནི་ཡོད་རེད། ཨ་ནི་གང་ལྟར་ཁོ་རང་གཉིས་ཆ་newly independent countries རེད། third world ཨ་ནི་countries རེད། ཌེ་ཝེ་ལོ་པིང་རེད། འོ་དེ་ལ་ལྟ་བྱས་ཨ་ནི་རྒྱ་གར་གྱི་ད་འཆར་གཞི་ག་རེ་ལབ་ན། ཨ་ ཨ་ནི་ཨེ་ཤི་ཡ་དང་ཨ་ཧྥེ་རི་ཀ་ནང་ལ་རྒྱལ་ཁབ་རང་བཙན་རག་ཚར་དེ་ཚོ་ག་དུས་ན་རྒྱ་གར་གྱིས་ག་རེ་བྱེད་ཀྱི་ཡོད་རེད། ལམ་སང་ཁོ་རང་ཨ་ནི་བྷི་ལོག་གཉིས་ནང་ལ་མ་འཛུལ་བ་བྱས་ནང་པོ་ལི་སི་དེ་ཨེ་ཌོབ་བྱེད་ཡ་སྒང་ལ་ཤུགས་ཆེན་པོ་ཞིག་ཨིན་ཕུ་ལུ་ཨེན་སི་བྱེད་ཀྱི་ཡོད་རེད། ཡིན་ནའི་དེ་ལས་ཡང་སྐྱོན་འཛུགས་ཤུགས་ཆེན་པོ་ཞིག་བྱེད་ཀྱི་ཡོད་རེད། གང་ཡིན་ཟེར་ན་ག་ལབ་དགོས་རེད། རྒྱ་གར་ཁོ་རང་གི་ཨིན་ཊར་ནེ་ཤ་ནལ་ལེ་ཝེལ་སྒང་ལ་ཨ་ནི་ཞེ་པོ་ཞེ་པོ་པ་ཝར་ཕུལ་ཆགས་ཐུབ་ཡ་ཡོད་མ་རེད། Because at that time རྒྱ་གར་རང་བཙན་རག་ཚར་རེད། རྒྱ་གར་རི་སོར་སི་སྒང་ལ་སྐྱོ་བོ་ཡོད་རེད། ཨི་ཀོ་ནོ་མི་ཀ་ལི་སྐྱོ་བོ་ཡོད་རེད། རྒྱ་གར་མི་ལི་ཊ་རི་ལི་སྐྱོ་བོ་ཡོད་རེད། ཨ་ནི་འདི་ཡིན་ཙང་ད་ར་ད་རྒྱ་གར་གྱིས་ཨ་ནི་ག་བ་སྒང་ལ་རོལ་པི་ལེ་བྱེད་ཊ་རའི་བྱེད་ཀྱི་ཡོད་ལབ་ན་ཨ་ཧྥེ་རི་ཀ་དང་ཨེ་ཤི་ཡ་ནང་དེ་ཚོ་ག་རེ་ལབ་ན་རྒྱལ་ཁབ་རང་བཙན་རག་ཚར་ཟེར་རེད། དེ་ཚོ་རྒྱ་གར་དང་ཀོན་ཌི་ཤན་འདྲ་བོ་འདྲ་བོ་ཡོད་དུས་དེ་གའི་ནང་ལོགས་ལ་རྒྱ་གར་གྱིས་ཨིན་ཕུ་ལུ་ཨེན་སི་ཤུགས་ཆེན་པོ་ཞིག་ཡ་ཊ་རའི་བྱེད་ཀྱི་ཡོད་རེད། བྱས་ཙང་དེ་ལ་ལྟ་བྱས་ང་ཚོས་སྐྱོན་འཛུགས་ག་རེ་བྱེད་ཀྱི་ཡོད་ལབ་ན་རྒྱ་གར་ཁོ་རང་གི་དངོས་གནས་ཀྱི་དམིགས་ཡུལ་དེ་ཨ་ནི་ཨ་ཧྥེ་རི་ཀ་དང་ཨེ་ཤི་ཡ་ཕན་ཡ་རེད་ལབ་ན་ཨ་ནི་ཡང་འདྲ་བོ་མི་འདུག་རྒྱ་གར་ཁོ་རང་གི་མེ་ཇར་རོལ་པི་ལེ་བྱེད་ཀྱི་ཆ་ཤས་རེད་ཤག་དེ་ལ་ལྟ་བྱས་ཨ་ནི་སྐྱོན་འཛུགས་བྱེད་ཀྱི་ཡོད་རེད་ད། ད་དེ་ནས་འདི་ཁི་རི་ཊི་སི་ཛམ་འདི་ང་ཚོ་གི་ནོརམ་དེ་ལ་སོ་རི་ང་ཚོ་ཆེ་ཤ་ད་ཅི་ང་ཚོ་ནོརམ་ག་ཅི་འགྲེལ་བཤད་རྒྱག་ཡིན་པ། སོ་ནོརམ་ལ་ཨ་ནི་སྐྱོན་འཛུགས་བྱེད་ཀྱི་ཡོད་རེད། ད་ནོརམ་སྐྱོན་འཛུགས་ནོརམ་འདི་ག་དུས་ཕོརམ་བྱས་རེད། བན་ཌུང་ཀོན་ཕ་རེན་སི་1955་དེ་གས་ང་ཚོ་ཤུགས་ཤུགས་ཌི་ཊེལ་འགྲོ་མ་དགོས་བྱས་དེ་ཉིད་ནས་ཞུས་པ་ནང་བཞིན་ཀློག་དེབ་དང་པོ་གི་ཅེབ་ཊར་དང་པོ་ནང་ལ་ཡོད་པ་རེད། ཀོལ་ཌ་ཝར་ནང་ལོགས། སོ་ནོརམ་འདི་ག་ལ་ང་ཚོས་སྐད་ཆ་བཤད་ན་སྐྱོན་འཛུགས་ག་རེ་བྱེད་ཀྱི་ཡོད་ལབ་ན་དང་ཤོས་ཁོ་རང་ནོརམ་འདི་ཨན་པི་རིན་སི་པལ་རེད་ཤག་ཁོ་རང་གི་ཨ་ནི་པི་རིན་སི་པལ་སྒང་ཏག་ཏག་བསྡད་མ་སོང་། ཨ་ནི་དཔེ་ཆ་བཞག་ན་ང་ཚོས་ཀྱི་ག་རེ་ག་རེ་སྐད་ཆ་བཤད་ཀྱི་ཡོད་ལབ་ན་1956་ལ་ད་ནོརམ་པོ་ལི་སི་ཨེ་ཌོབ་བྱེད་མཁན་རྒྱལ་ཁབ་དེ་ཚོ་གིས་ག་རེ་ལབ་ཀྱི་ཡོད་ལབ་ན་ཨ་ནི་སོ་བི་ཡེཊ་ལ་ཨ་ནི་དང་སོ་བི་ཡེཊ་དང་ཨ་རི་བྷི་ལོག་གཉིས་ཆ་ལ་ཆོག་ཤེས་བྱེད་ཀྱི་མེད། བྷི་ལོག་གཉིས་ཆ་ལ་ཨ་གེན་སི་བྱེད་ཀྱི་མེད། ར། ཡིན་ནའི་1956་ལ་ག་རེ་བྱས་རེད་པས་ལབ་ན་ཨ་ནི་བྷི་རི་ཊིཤ་གིས་ཨ་ནི་ཨི་ཇིབ་ལ་སུ་ཨེ་སི་ཀེ་ནལ་དོན་དག་ལ་དམག་བརྒྱབ་རེད། འདི་དམག་བརྒྱབ་དུས་ཙམ་པ་ལ་ཨ་ནི་ད་ནོརམ་རྒྱལ་ཁབ་ནང་ལོགས་ནས་དམིགས་བསལ་གྱི་ད་རྒྱ་གར་ང་ཚོ་རྒྱལ་ཞིག་ཡིན་ད་རྒྱ་གར་གྱི་ཧང་སང་རོལ་ཨིམ་པོར་ཊེན་ཊི་པི་ལེ་བྱས་ག་དེ་བྱས་ནས་རྒྱ་གར་གྱི་པྲོ་ཊེསི་ཊི་བྷི་རི་ཊིཤ་གི་ཨ་གེན་སི་ལ་ཨ་ནི་པྲོ་ཊེསི་ཊི་བྱས་བྱས་ཨ་ནི་ཡང་བྷི་རི་ཊིཤ་གི་རང་འཇགས་ཡང་ཨི་ཀོ་ནོ་མི་ཀ་ལི་ཡ་ཁོང་ཚོ་སྟོབས་ཤུགས་ཆེན་པོ་ཡོད་ཙང་ཡང་རང་འཇགས་ཨི་ཇིབ་སྒང་ལ་ཨ་ནི་ཨིན་ཝེཌ་བྱས་ཊ་རའི་བྱེད་ཀྱི་འདུག་ནེ་ཡོ་ཀོ་ལོ་ནི་ཡལ་རེད་རོ། ནེ་ཡོ་ཀོ་ལོ་ནི་ཡལ་ལི་ཛམ་འདི་གི་ཨ་གེན་སི་སྒང་ལ་ཨ་ནི་རྒྱ་གར་གྱིས་པྲོ་ཊེསི་ཊི་བྱས་རེད། འདི་པྲོ་ཊེསི་ཊི་བྱས་བྱས་བྷི་རི་ཊིཤ་ཨ་གེན་སི་ལ་པྲོ་ཊེསི་ཊི་བྱས་རེད། Whereas་1956་ད་ག་རང་གི་ལོ་དེ་ལ་ཨ་ནི་སོ་བི་ཡེཊ་གིས་སྔོན་མ་ཧང་ག་རི་ལ་དམག་བརྒྱབ་རེད། སོ་བི་ཡེཊ་གིས་ཧང་ག་རི་ལ་དམག་བརྒྱབ་དུས་ཙམ་པ་ལ་བྷི་རི་ཊིཤ་རྒྱ་གར་གྱིས་ཁ་ཀུ་ཅིག་ལབ་ཡོད་མ་རེད། རྒྱ་གར་གྱིས་ངོ་རྒོལ་རྒྱག་ཡོད་མ་རེད། བཀག་སྡོམ་ཡང་བྱས་ཡོད་མ་རེད། འདི་ཨིན་ཊར་ནེ་ཤ་ནལ་ཨི་ཤུ་རྒྱ་གར་གྱི་ག་རེ་ལེ་ཝེལ་སྒང་ལ་ཁ་ཀུ་ཅིག་སི་ཊེན་ཌི་ལེན་ཡོད་མ་རེད། འདི་སི་ཊེན་ཌི་མ་ལེན་དུས་ཙམ་པ་ལ་དེ་གིས་ག་རེ་ལབ་ཡོད་ལབ་ན་ཨ་ནི་ཨན་པི་རིན་སི་པལ་རེད་ཤག་གལ་སྲིད་ནོརམ་འདི་བྷི་ལོག་གཉིས་ཆ་ལ་ཨ་གེན་སི་བྱས་མེད་རྒྱུ་བྷི་ལོག་གཉིས་ཆ་ལ་རོ་ཌིས་ཊེན་སི་གཅིག་པ་དེ་ཡིན་པ་བྷི་ལོག་གཉིས་ཆ་ལ་ཕེ་ཝར་བྱས་མེད་ན་ཨ་ནི་འདི་ན་ད་ག་རང་ཡར་འདི་པུ་རུཕ་རེད་ཤག་ཟེར་བ། ད་ག་རང་1956་ལ་ཨ་ནི་བྷི་རི་ཊིཤ་གིས་དམག་རྒྱག་དུས་ཡང་ཨ་གེན་སི་བྱེད་ཡ་དང་སོ་བི་ཡེཊ་གིས་དམག་རྒྱག་དུས་ཨ་ནི་ཨ་གེན་སི་བྱེད་ཀྱི་མི་འདུག་ཨ་ནི་འདི་ག་རེ་ཤག་ལབ་ན་འདིའི་སྐབས་ལ་རྒྱ་གར་དང་སོ་བི་ཡེཊ་རི་ལེ་ཤན་ཡག་པོ་ཡོད་ཙང་རྒྱ་གར་གྱིས་ཨ་ནི་ཁ་ཀུ་ཅིག་སི་ཊེན་ཌི་ལེན་ཡོད་མ་རེད། བྱས་ཙང་འདི་མ་ངེས་རེད་ཤག་ཨན་པི་རིན་སི་པལ་རེད་ཤག་འོ་འདི་གི་སྐྱོན་འཛུགས་གཅིག་བྱེད་ཀྱི་ཡོད་རེད། ད་སྐྱོན་འཛུགས་གཉིས་པ་དེ་ག་རེ་ལབ་ཀྱི་ཡོད་ལབ་ན། ཨིན་ཀོན་སིས་ཊེན་ཊི། ཨིན་ཀོན་སིས་ཊེན་ཊི་ལབ་ན་ད་ཀོན་སིས་ཊེན་ཊི་མ་རེད་ཤག་སྔོན་མ་ནོརམ་པོ་ལི་སི་ཨེ་ཌོབ་བྱེད་དུས་ཙམ་པ་ལ་ག་རེ་ལབ་ཀྱི་ཡོད་ལབ་ན་ཨ་ནི་སུ་གང་ཅིག་མཉམ་དུ་ཨ་ནི་ཨི་ཀུའི་ཌིས་ཊེན་སི་དེ་གིན་སུ་གང་ཅིག་མཉམ་དུ་ཨ་ནི་ཆོག་ཤེས་བྱེད་ཀྱི་མེད་ལབ་ཀྱི་ཡོད། ཡིན་ནའི་1971་ལ། 1971་ལ་རྒྱ་གར་གྱིས་ག་རེ་བྱས་རེད་པས་ལབ་ན་ད་ར་ཨ་ནི་སོ་བི་ཡེཊ་མཉམ་དུ་20years Treaty of Friendship sign བརྒྱབ་རེད། སོ་འདི་20years Treaty of Friendship sign རྒྱག་ཡ་དེ་གིས་ག་རེ་སྟོན་གྱི་ཡོད་ལབ་ན་གལ་སྲིད་བྷི་ལོག་གཉིས་ཆ་ནི་ཌིས་ཊེན་སི་གཅིག་པ་དེ་ཡིན་ན་ཨ་ནི་སོ་བི་ཡེཊ་ཡུ་ནི་ཡན་འདིའི་སྐབས་སུ་ག་རེ་ལབ་ན་བྷི་ལོག་གཅིག་ཆགས་དེར་ད་མེན་ཀོལ་ཌ་ཝར་དེ་སོ་བི་ཡེཊ་དང་USA་བར་ལ་རོ། ཨ་ནི་སོ་བི་ཡེཊ་ཡུ་ནི་ཡན་མཉམ་དུ་1971་ལ་སའིན་རྒྱག་ཡ་དེ་གིས་ག་རེ་སྟོན་གྱི་ཡོད་ལབ་ན་ཨ་ནི་རྒྱ་གར་དེ་སོ་བི་ཡེཊ་ཡུ་ནི་ཡན་གྱི་ཨེ་ལ་ཡན་སི་ཆགས་ཤག་ཨ་ནི་འདི་པི་རིན་སི་པལ་ནོརམ་གྱི་པི་རིན་སི་པལ་དེ་ཏག་ཏག་བསྡད་མ་སོང་། འོ་འདི་ལ་ད་ཆེ་སྐྱོན་འཛུགས་བྱེད་ཀྱི་ཡོད་རེད་ར། ཡིན་ནའི་དེ་ལས་ང་ཚོས་ཀྱི་ཡང་རྒྱ་གར་ཁོ་རང་གི་ཡང་ཆོག་ཤེས་སྒང་ལ་ཡང་ཞིག་གཞན་པ་ཅིག་བཤད་བསྡད་ཀྱི་ཡོད་རེད། ད་འདི་ང་ཚོས་བྱས་ནི་ནེག་སི་ཊོ་པིག་དེ་ལ་བྱེད་ཡ་བྱེད་ར། ད་འདུག་བྱས་རྗེས་ང་ཚོས་ཀྱི་ནོརམ་གྱི་ཁི་རི་ཊི་སི་ཛམ་འདི་གཉིས་བྱས། འདི་གཉིས་མ་ཡིན་པའི་གི་ད་ད་དུང་མང་པོ་ཡོད་རེད། ད་དཔེར་ན་being opportunistic རེད་བ། ཨ་ནི་ག་དུས་ཡིན་ན་ནོརམ་པོ་ལི་སི་ཨེ་ཌོབ་བྱེད་མཁན་དེ་དཔེ་ཨ་ནི་ག་བ་ལ་ཁེ་ཕན་རག་གི་འདུག་འོ་འདི་ལྟ་བྱས་ནི་ཡང་སི་ཊེན་ཌི་ཅེན་ཇི་བྱེད་ཀྱི་འདུག being opportunistic། ད་ག་ནང་བཞིན་ད་འདི་ནང་ལོགས་གཅིག་ང་ཚོའི་གི་ Afro-Asian Unity ཚུད་ཀྱི་ཡོད་རེད། ཨ་ནི་རྒྱ་གར་གྱི་ཨ་ནི་ད་ཨེ་ཤི་ཡ་དང་ཨ་ཧྥི་རི་ཀ་ཨ་ནི་ཡུ་ནའིཊ་བྱེད་ཡ་ག་ལ་ཨ་ནི་ NAM policy adopt བྱེད་བཅུག་ཡོད། འདི་ adopt བྱེད་བཅུག་ཡས་འདི་ཨ་ནི་དམིགས་ཡུལ་ག་ལབ་ན་རྒྱ་གར་ཁོ་རང་གི་ major role play བྱེད་ཡས་ཅིག་རེད་ཤག་རྒྱ་གར་ཁོ་རང་གི་ཡང་ཨེ་ཤི་ཡ་དང་ཨ་ཧྥི་རི་ཀ་ལ་ influence བྱེད་ཡས་ཅིག་རེད་ཤག་འོ་འདི་ལ་ད་ནི་ཡང་ criticize བྱེད་ཀྱི་ཡོད་རེད་ད། སོ་འདི་ང་ཚོའི་ topic main གཉིས་ད་ག་རང་ཆགས་ཀྱི་ཡོད་རེད། ཡིན་ནའི་གཞན་པ་ཁྱེད་རང་ཚོ་གཞན་པ་གཉིས་དེ་ add བྱས་ནས་འགྲིག་ཡོད། ད་འདི་ང་ཚོའི་གི་ཨང་ཀི་གཉིས་ 2 marks དང་ 4 marks ནང་སླེབས་ཡོད་རེད། NAM ཨ་ནི་ criticize བྱས་ལ་སོགས་པ་དང་ཨ་ནི་ཡང་ NAM ཁོ་རང་ག་རེ་རེད་པས། འོ་དེ་གི་ང་ལ་དེ་ཨང་ཀི་གཉིས་བཞི་ནང་དེ་ལྷག་ལིང་མ་རེད། འདུག་སེ་བྱས་ང་ཚོས་ཀྱི་ད་རིང་ཨ་ནི་ India's Foreign Policy chapter འདི་གི་ topic Principles of Foreign Policy འདི་ཚར་བ་བྱེད་ར། ད་ང་ཚོས་ཀྱི་ next video དེ་ལ་ India's relation, changing relation རེད། ད་ངས་དེ་མ་ཤོང་ཙང་ངས་ changing བྲིས་མ་རེད། India's changing relations with other nations. ད་དེ་ other nations ཁ་ཚ་ཞུ་བ་ནང་བཞིན་ Russia, US, China, Israel རེད། ཨ་ནི་འདི་གང་ཟག་ཨ་ནི་ video གཅིག་ནང་ལ་ཁྲིད་ཐུབ་ཡ་མ་ཤག་བྱས་ཙང་ཀ་ཨ་ནི་ next video དེ་ལ་ I'll try to cover India's changing relation with Russia and India's changing relation with US. Thank you.